སྡུག་ཅག་སྡུག་ཅག་ཡིན་དེ་ལབ་ཐུབ་ཡ་ཆེ་བོ་མ་རེད་ད། ཏིས་ཏིས་སོ་སོ་གི་མི་དེ། ཧེ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ཚང་མ་ལོ་ལ་འབའ་བ་ལྷ་མོ་ནས་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་སྐུ་གཟུགས་བདེ་པོ་ཡོད་ཀྱི་རེད། ཨ་ནི་ད་རིང་གི་བརྙན་ཐུང་ག་རེ་མེད་དེ་རྣམ་པ་ཚོ་ཚང་མ་ལོ་གིས་ངའི་ཡུ་ཊུབ་གི་ཐམ་ནེལ་གཟིགས་ཚར་ཡོད་ཀྱི་རེད། ཨ་ནི་ད་རིང་གི་བརྙན་ཐུང་བཤད་དགོས་དོན་རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་ན། རྣམ་པ་ཚོ་ཚང་མ་ལོ་ལ་དེ་ཨེ་ཇུ་ཀེ་ཤ་ནལ་པར་པས་དང་། ཨ་ནི་འདི་བརྙན་ཐུང་བརྒྱུད་ནས་ཚང་མ་ལོ་ལ་ཨ་ནི་སྤྱང་གྲུང་དང་གཟབ་གཟབ་རག་ཡ་ཆེད་དུ་ལ་དེ་བརྙན་ཐུང་དེ་བཟོ་གི་ཡོད། དེ་དང་མཉམ་དུ་ལ་དེ་བརྙན་ཐུང་བརྒྱུད་ནས་ཚང་མ་ལོ་ལ་ཨ་ནི་ལེ་སན་དང་སློབ་གསོ་གལ་ཆེན་པོ་འདི་འདྲ་རག་གི་རེད་བསམ་གྱི་འདུག་ཨ་ནི་བརྙན་ཐུང་མུ་མཐུད་ནས་མཐའ་མ་བར་དུ་གཟིགས་རོགས་གནང་། འོ་རྣམ་པ་ཚོ། ཨ་ད་དེ་རིང་གི་དངོས་ཡོད་གནས་ཚུལ་འདི་ཨ་ནི་སུའི་སྐོར་ལ་རེད་ལབ་ན། ཨ་ད་སའུ་ཐི་གི་ཨེག་ཊར་སུ་འདུག་ར། འོ་འདི་གི་སྐོར་ལ་འདི་འབྲེལ་བ་ཆགས་ཡོད་རེད། ད་འདི་ག་འདྲས་རེད་ལབ་པ་ཡིན་ན་ར་ཡ། ཨ་ད་2024གི་སྤྱི་ཟླ་6པའི་གི་ཏ་རིག་6ལ་ཨ་ནི་ཨ་ད་མི་གཅིག་འདུག་ར། ཁོ་མིང་ལ་ག་ལབ་ཀྱི་འདུག་ལབ་ན་སྭ་མི་ལབ་ཀྱི་འདུག་མི་འདི། ཨ་ནི་སྭ་མི་ལབ་མི་འདི་མི་འདི་དཔེ་དགའ་བསྡད་ཤག་ཁོ་རང་ཡ་འོ་འདི་ཉི་མ་འདི་ལ་སེམས་པ་དཔེ་དགའ་བསྡད་ཤག་གང་ཡིན་ཟེར་ན། ཁོ་ལ་ཉི་མ་གཅིག་ཨ་ནི་ཨ་ད་ཕོན་སླེབས་དང་། སུ་ཡི་ཕོན་སླེབས་འདུག་ལབ་ན། ཨ་ད་འོ་འདི་སའུ་ཐི་ཨེག་ཊར་ཧི་རོ་འདི་གི་ཕོན་སླེབས་ནས་ག་ལབ་ཀྱི་འདུག་ལབ་ན། ཨ་ནི་ཁོ་རང་མཉམ་དུ་ལ་ཨ་ནི་ཐུག་ཡས་ཀྱི་འདོད་པ་འདུག་ལབ་ཀྱི་འདུག་མི་འདི་ང་ཚོ་ཝིཤ་འདུག་ལབ་འདོད་པ་འདུག་ལབ་ཀྱི་འདུག་ར། དེ་འདྲས་བྱེད་དུས་ད་ཉི་མ་གཅིག་སྔོན་ལ་རེད་ད་ར་ཡ། ཨ་ནི་ཨ་ད་ཏ་རིག་5་སྤྱི་ཟླ་6པ་2024ལ། ཨ་ནི་ཨ་ད་ཁོ་རང་བསྡད་ས་དེ་ག་པར་རེད་ཤག་ལབ་ན། ཨ་ད་ཀར་ན་ཊ་ཀ་ནང་ལོགས་ལ་ཨ་ནི་གྲོང་གསེབ་ཞིག་འདུག་འདི་ནང་ལ་བསྡད་ཀྱི་འདུག་འོ་འདི་ནང་ལོགས་ལ་ཨ་ནི་ཕར་མ་སི་ཞིག་འདུག་ར། ང་ཚོ་སྨན་སྤྲད་མཁན་གྱི་ཚོང་ཁང་ཅིག་འོ་དེ་རེད་འདུག་ར། འོ་འདི་ནང་ལ་ཨ་ནི་ཨ་ད་སྭ་མི་ལབ་མི་འདི་ཁོ་རང་ལས་ཀ་བྱེད་ཀྱི་འདུག་ཡ། ང་ཚོ་མི་དཀྱུས་མ་ནང་བཞིན་དུ་ནམ་རྒྱུན་ཡ། དེ་འདྲའི་ལས་ཀ་བྱེད་བསྡད་པའི་ཅིག་སྐབས་ལ་ཨ་ནི་ཁོ་རང་མི་དེ་ང་ཚོ་ཨ་ད་ཕོན་ང་ཚོ་ནམ་རྒྱུན་སི་ཀྲོལ་བྱེད་ཡོད་ཡ། འོ་དེ་འདྲ་བྱེད་དུས་སྐབས་ལ་ཁོ་དེ་ན་ག་རེ་མཐོང་གི་འདུག་ལབ་ན། ཁོ་རང་ག་ཅིག་ཨ་ད་ཕེ་ཝ་རིཊ་ཧི་རོ་ཞིག་འདུག་ཨེག་ཊར་ཞིག་མི་དེ། འོ་འདི་གི་ཐོག་ལ་ཨ་ནི་ཨ་ད་ཁོ་གི་མུ་བི་ཞིག་ཡོད་ས་འདུག་ཡ། མུ་བི་དེ་སྔོན་མ་སྐད་གྲགས་ཚ་རུ་ཆགས་ཡིན་ས་འདུག་འོ་དེའི་ཐོག་ལ་ང་ཚོ་རིལ་འགྲོ་ནས་སླེབས་འདུག་ཡ། བི་ཌི་ཡོ་དེ་རེད། འོ་དེ་ཁོ་ལྟ་བསྡད་འདུག་ལྟ་བསྡད་དུས་སྐབས་ལ་མི་དེ་ཐོབ་སྐྱོ་གོ་སྐྱོ་ལ་ཨ་ནི་ཨ་ད་ཁོ་རང་ལ་ཨ་ནི་ཕོན་ཅིག་སླེབས་འདུག་ར། ཕོན་སླེབས་དུས་སྐབས་དུ་ཨ་ནི་ང་ཚོ་ཅིག་ལྟད་མོ་ཆེན་པོ་ཞིག་ལྟ་བསྡད་ན་ཨ་ནི་ཧོབ་ཏེ་ལ་ཕོན་གཞན་པ་འགྲོ་ལབ་ན་ང་ཚོ་ཅ་སིང་ནང་འགྲོ་སླེབས་དང་མཚམས་མཚམས་ཡོད། དེ་འདྲའི་འདྲ་བོ་གི་ཨ་ནི་ཨ་ད་མི་དེ་ཁོ་རང་བི་ཡ་དེ་ཅ་སིང་ནང་འགྲོ་སླེབས་འདུག་ར། ཡིན་ན་ཕོན་དེ་བཀྱག་གི་འདུག་ར། བཀྱག་དུས་སྐབས་ལ་ཨ་ནི་སུ་ཡི་ཕོན་རེད་ཤག་ལབ་པ་ཡིན་ན། ཏག་ཏག་ཁོ་རང་ད་ལྟ་ཁོ་རང་གི་ཕེ་ཝ་རིཊ་ཨེག་ཊར་ཞིག་འདུག་འོ་འདི་གི་འོག་ལ་ལས་ཀ་བྱེད་མཁན་མི་ཞིག་འདུག་པྲེ་སི་ཌེན་ཊི་ཞིག་འདུག་ར། འོ་འདི་གི་ཨ་ནི་ཁ་པར་སླེབས་འདུག་མི་དེ། འོ་འདི་མི་དེ་ལ་ཡོད་ད་སྭ་མི་ལབ་དེ་ལ་ཡོད། ཕོན་སླེབས་དུས་སྐབས་ལ་ཨ་ནི་ཨ་ད་ག་ལབ་འདུག་ལབ་ན། ཨ་ནི་ད་ཧི་རོ་ཞིག་འདུག་ལབ་འདུག་ར། འོ་འདི་ཧི་རོ་འདི་གིས་ཨ་ནི་ཁྱོད་རང་ལ་ཐུག་ཡས་ཀྱི་ཨ་ནི་འདོད་པ་བྱེད་འདུག་ལབ་ཟེར་ར། ཨ་ནི་ཁོ་རང་གིས་ད་ཁྱོད་རང་ལ་མི་དེ་དཔེ་ང་ཚོ་ད་ཁྱོད་རང་མི་དེ་ཕེན་འགྲོ་རེད་བསམ་ནས་ང་ཚོ་དཔེ་དགའ་ཤག་འགྲོ་ལབ་ཡས་ཅིག་འོ་དེ་འདྲའི་འདྲ་བོ་བྱེད་ནི་ག་ལ་ཨ་ནི་ཨ་ད་ཁོ་ལ་ཐུག་ཡས་ཀྱི་འདོད་པ་འདུག་ལབ་འདུག་ར། དེ་ལབ་དུས་སྐབས་ལ་ཨ་ནི་ཁོ་ར་དགའ་ད་ཧོར་ཆུད་འདུག་གང་ཡིན་ཟེར་ན་ཁོ་རང་གི་མི་དེ་ཆུང་དུས་སྐབས་ནས་ཡོད། ཁོ་རང་ནང་ད་སྭ་མི་ལབ་མི་དེ་ཁོ་རང་ཆུང་དུས་སྐབས་ནས་མི་དེ་ཁོ་རང་གི་ཕེ་ཝ་རིཊ་ཧི་རོ་གཅིག་ཆགས་ཀྱི་འདུག་ར། དེ་དང་མཉམ་དུ་ལ་ཨ་ནི་ཨ་ད་ཁོ་རང་གི་དེ་ཧི་རོ་དེ་ལ་བད་ཁོ་རང་ང་ཚོ་ལྷ་འགྲོ་བརྩི་གི་འདུག་མི་དེ། དེ་འདྲས་བྱེད་དུས་སྐབས་ལ་ཨ་ནི་ཨ་ད་ག་ཅི་འདུག་ལབ་ན་ཁོ་ཤར་རྒྱག་ཁོ་རང་དེ་ལབ་པ་ད་ལམ་སང་ཅིག་ལ་ཐོན་འགྲོ་གི་འདུག་ཡ། ཐོན་དུས་སྐབས་ལ་ཨ་ནི་ཨ་ད་ཁོ་རང་ལ་ལམ་སང་ཅིག་ལ་ཨ་ད་ཁ་བྱང་བྲིས་འདུག་ཨ་ད་མི་པྲེ་སི་ཌེན་ཊི་དེ་གིས་ཕོན་བཏང་ར་ཡ། ཕོན་བཏང་མཁན་དེ་གིས་ལམ་སང་ཅིག་ལ་ཁ་བྱང་བྲིས་འདུག་ཡ། ཁྱོད་རང་དེ་ཁ་བྱང་དེ་ལ་ཤོག་ལབ་འདུག་ར། དེ་ལབ་པ་ད་ཨ་ད་སྭ་མི་ལབ་མི་དེ་ལམ་སང་ཅིག་ལ་ཐོན་འགྲོ་འདུག་ཐོན་ནས་འགྲོ་དུས་སྐབས་ལ་ལམ་ཁ་ཕྱེད་ཀ་ཙམ་ལ་ཡོད། ཨ་ནི་ག་ཅི་འདུག་ལབ་ན། ཨ་ད་སྦག་སྦག་ཞིག་སླེབས་འདུག་ར། སྦག་སྦག་ལ་ཨ་ནི་མི་གཉིས་བསྡད་ཤག་ཡོད། མི་གཉིས་དེ་ག་ལབ་འདུག་ལབ་ན། ཨ་ནི་ཨ་ད་ཁྱོད་རང་སྦག་སྦག་ལ་བསྡད་ལབ་འདུག་ར། ང་ཚོ་སྦག་སྦག་ལ་ཡོད། ང་ཚོ་སྦག་སྦག་ལ་ཁྲིད་ནས་ཁྱོད་རང་ཕ་གི་ལ་ཝན་ཅིག་སྒུག་བསྡད་ཡོད་ལབ་འདུག་མི་དེ་མོ་ཊ་ཅིག་སྒུག་བསྡད་ཡོད་ལབ་འདུག་ར། འོ་འདི་མོ་ཊ་ནང་ལོགས་ལ་ཨ་ནི་ཁྱོད་རང་མི་དེ་ཤོག་ལབ་འདུག་ང་ཚོ་ཕ་གི་ལ་ས་ཆ་དེ་ལ་མི་དེ་ཁ་བྱང་སྤྲད་ཡོད་དེ་ལ་ཤོག་ལབ་འདུག་ར། འོ་དེ་འདྲ་ལབ་དུས་སྐབས་ལ་ཨ་ནི་མི་དེ་འགྲོ་འདུག་ར། འགྲོ་ཚར་བ་དང་ཨ་ནི་ཕ་གི་ཝན་ནང་ལ་འཛུལ་འདུག་ཁོ་ཝན་ནང་ལ་འཛུལ་ཚར་ཤུལ་ལ་ཨ་ནི་ཨ་ད་མོ་ཊ་དེ་འགྲོ་འདུག་ཡ། མོ་ཊ་དེ་འགྲོ་ཚར་ཤུལ་ལ་ཨ་ནི་ང་ཚོ་ཡང་འདི་ཏོ་ཨ་ཏིས་ཁ་ལོར་ད་པ་ལོཊ་དེ་འདྲ་མི་དེ་ཁང་པ་དེ་འདྲ་ཅིག་མདུན་ལ་བཀག་འདུག་ར། བཀག་དུས་སྐབས་ལ་ཨ་ནི་ཁོ་གིས་ད་འདི་ནས་མར་ཐོན་གི་འདུག་ད་སྭ་མི་ལབ་མི་ཞིག་དང་འོ་དེ་མོ་ཊ་ནས་མར་ཐོན་གི་འདུག་ར། ཕར་ཚུར་ལྟ་གི་འདུག་ར། ཕར་ཚུར་ལྟ་དུས་སྐབས་ལ་ཁོ་ཡིས་སུ་འཚོལ་འདུག་ལབ་ན། ད་ལྟ་ཧི་རོ་ཞིག་དང་འོ་འདི་འདུག་མི་འདུག་ང་ཚོ་ཡང་འདི་ལྟ་ཡས་ཅོ་མི་དགའ་ཏོག་རོ་ལྟ་ཡས་ཅོ། འོ་དེ་ནས་ལྟ་གི་འདུག་ར། ལྟ་དུས་སྐབས་ལ་ཨ་ནི་ཧོབ་ཏེ་ཁ་ལ་ཁོ་རང་རྒྱབ་ལོགས་ལ་ཨ་ནི་མི་གཅིག་མི་དེ། ང་ཚོ་རོཌ་ཡོད། རོཌ་གཞུ་སྒོ་བ་ལ་ཡོད། གཞུ་དུས་སྐབས་ལ་ཁོ་བད་ཁོ་ར་འདི་བྱས་ཡོད་ཅོ་ཧང་སང་ཡོད་ཅོ་ཧོབ་ཏེ་ཁ་ལ་རྒྱབ་ལོགས་ནས་གཞུ་ར་ཡ་གཞུ་དུས་སྐབས་ལ། དེ་འདྲས་བྱེད་དུས་སྐབས་ལ་ཁོ་ལ་ལམ་སང་ཅིག་ལ་ཨ་ནི་ཁང་པ་ཅིག་ནང་ལ་ཁྲིད་འགྲོ་འདུག་ཡ། ཁང་པ་ཅིག་ནང་ཁྲིད་བྱས་འོ་དེ་ཁང་པ་ནང་ལ་ཁོ་ལ་ཨ་ནི་ལོག་བྱས་བྱས་ཁོ་ལ་ཤི་མ་ཤི་རྡུང་གི་འདུག་ཡ། རྡུང་། ཨ་ནི་དེ་དང་མཉམ་དུ་ཁོ་ལ་ང་ཚོ་ཨི་ལེག་ཊྲིག་ཤོག་དེ་འདྲ་འདུག་འོ་དེ་འདྲ་ཡང་སྤྲད་དེ་འདྲ་བྱེད་འདུག་ར། མང་པོ་དཔེ་རྡུང་ཙང་ཁོ་བད་ཁོ་ར་ང་ཚོ་མིག་ཡང་གདངས་ཐུབ་ལ་མ་ཐུབ་ལ་འགྲོ་བྱ་ཡི་བྱ་འོ་དེ་འདྲ་བྱེད་ཀྱི་འདུག་ཡ། དེ་འདྲ་བྱ་དུས་སྐབས་ལ་ཨ་ནི་ཁོ་བད་ཁོ་ར་ད་དྲན་པ་ཐོར་ཐོར་འགྲོ་བྱེད་མིག་གདངས་ཐུབ་ལ་མ་ཐུབ་ལ་བྱེད་དུས་སྐབས་ལ་ཁོ་གི་མིག་ཏོག་ཙམ་འདྲ་གདངས་དུས་སྐབས་ལ་ཁོ་མིག་མདུན་ལ་སུ་མཐོང་གི་འདུག་ལབ་ན། ཨ་ནི་ཧ་ད་ཧི་རོ་ཞིག་འདུག་ཧ་ད་ཨེག་ཊར་ཞིག་མི་འདུག་ཁོ་རང་གིས་ཧ་ད་ལྷ་འགྲོ་བརྩི་གི་ཡོད་ལབ་ས་འོ་འདི་ཧི་རོ་འདི་མིག་གདངས་དུས་སྐབས་ལ་མཐོང་གི་འདུག་ར། མཐོང་དུས་སྐབས་ལ་ད་ཧ་ད་ཁོ་རང་གི་སེམས་པ་ནང་རེ་བ་འགྲོ་ཞིག་སླེབས་འདུག་ར། ཨ་ལས་ད་འདི་ཧི་རོ་འདི་ང་ལ་སྐྱབས་ཀྱི་རེད་བསམ་མེད་ཅོ་དེ་འདྲས་ཀྱི་རེ་བ་འགྲོ་ཞིག་སླེབས་འདུག་ར་ཡ། འདི་བསམ་དུས་སྐབས་ལ་ཏག་ཏག་ཁོ་རང་ཧི་རོ་འདི་ཁོ་རང་འགྲམ་ལ་སླེབས་ཀྱི་སླེབས་ཀྱི་ལ་ཁོ་ཡི་ག་ཅི་འདུག་ལབ་ན། ཁོ་རང་བེལ་ཊི་གིས་ཧ་ད་འདི་མི་འདི་ལ་མི་འདི་ཧ་ད་སྭ་མི་ལབ་མི་ཞིག་དང་ཁོ་ལ་ཤི་མ་ཤི་ཤར་གྱི་འདུག་ཡ། ཤར་ཚར་བའི་གཞུག་ལ་ནི་ཧ་ད་ཁོ་རང་གིས་ག་ལབ་ཀྱི་འདུག་ལབ་ན་ཧི་རོ་འདི་གིས་ཧ་ད་མི་འདི་ལ་སྭ་མི་འདི་ལ་ག་ལབ་ཀྱི་འདུག་ལབ་ན། ཁྱོད་རང་ཡ་དགོངས་དག་ལབ་དགོས་ཡོད་ལབ་དུས་མི་ད་ཧ་ད་ཧི་རོ་ཨིན་ཅིག་འདུག་ར། འོ་འདི་གི་མིང་སྟོན་གི་འདུག་ཡ། འོ་འདི་ལ་ཁྱོད་རང་དགོངས་དག་ལབ་དགོས་ཡོད་ལབ་དུས་མི་ད་འོ་འདི་ལབ་ཀྱི་ལབ་ཀྱི་ལ་ནི་ཁོ་ལ་ཤི་མ་ཤི་ཤར་གི་འདུག་དེ་འདྲ་ལབ་དུས་སྐབས་ལ་ཨ་ནི་ཧ་ད་སྭ་མི་ལབ་མི་འདི་གི་ལམ་སང་ཅིག་ལ་ཁོ་རང་བསམ་གི་འདུག་ཨ་ལས་བསམ་གི་འདུག་ར། ད་དེ་ཧི་རོ་ཨིན་འདི་གི་དོན་དག་ལ་ང་ལ་ཤི་མ་ཤི་ཤར་གི་འདུག་བསམ་ནས་ཁོ་རང་ཧ་གོ་གི་འདུག་ད་ཡ། ཁོ་རང་གི་ག་རེ་ཕྱིན་པ་རེད་ཚོ་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཏག་ཏག་ཁོ་རང་ད་ཧི་རོ་ཨིན་འདི་མོ་རང་སླེབས་འདུག་ཡ། མཉམ་དུ་ལ་ཡ། ཧི་རོ་ཨིན་འདི་སླེབས་འདུག་སླེབས་དུས་སྐབས་ལ་ཨ་ནི་ད་ག་བྱེད་འདུག་ལབ་ན་མོ་རང་གི་མི་དེ་མཉམ་དུ་ལ་ཁོ་ལ་ཤི་མ་ཤི་བསྟར་གི་འདུག་ཡ། ད་མི་དེ་ལ་སྭ་མི་ལབ་དེ་ལ་ཡ། ཤི་མ་ཤི་བསྟར་གི་འདུག་ར། དེ་དང་མཉམ་དུ་ལ་ཨ་ནི་ད་མོ་རང་གི་ད་ལྟ་ཧི་རོ་འདི་ལ་ཡང་ང་ཚོའི་ད་མང་པོ་ཅིག་ལབ་ནི་ཡ་སྐད་ཆ་འགྲོ་ལ་བྱེད་ཡང་མི་དེ་ཡང་ཧི་རོ་འདི་བསྟར་གི་འདུག་ལུང་ས་ནི་ཡ། དེ་འདྲ་བྱེད་དུས་སྐབས་ལ་ད་ལྟ་མི་དེ་ག་ལབ་འདུག་ལབ་ན་ད་ལྟ་སྭ་མི་ལབ་མི་ཞིག་དང་ཡིན་ད་ཡ། ད་ལྟ་ཧི་རོ་འདི་གི་བད་ཁོ་རང་ང་ཚོ་ཕེན་རེད་ཡ། ཕེན་བད་ཁོ་རང་ཕེན་ཆེན་པོ་དེ་འདྲ་འོ་དེ་འདྲ་རེད་དོ། ཨ་ནི་ད་ཁོ་རང་གི་མི་དེ་ག་ལབ་འདུག་ལབ་ན་ཧི་རོ་དེ་ལ་ཡ། འདི་བུ་མོ་འདི་གི་མི་དེ་ཁྱོད་རང་མཉམ་དུ་མ་བསྡད་ལབ་འདུག་ཡ། འདི་ཧི་རོ་ཨིན་འདི་ཁྱོད་རང་གཡུག་ལབ་འདུག་ར། འདི་མཉམ་དུ་མ་བསྡད་ལབ་ད་འདོད་ཡ། འོ་དེ་འདྲ་སཔོར་ཊི་བྱེད་འདུག་ར། དེ་འདྲ་བྱེད་དུས་སྐབས་ལ་ཕ་ཇོ་ཧི་རོ་དེ་མང་ཁོང་ཁྲོ་ཟ་ཡ་བྱོས་ཡ། ཁོ་རང་གི་པར་སོ་ནལ་ལའིཕ་ར་ཡ། ཕ་ཇོ་དེ་བྱེད་དུས་བྱེད་དུས་བད་རླུང་མང་ཟ་ཡ་བྱོས། འདི་ཟ་དུས་སྐབས་ལ་ཁོ་གི་ད་འདོད་མི་དེ་ལ་ཤི་མ་ཤི་བསྟར་གི་འདུག་ར། ཤི་མ་ཤི་བསྟར་བསྟར་ས་ཡི་གཞུག་གུ་ལ་ཨ་ནི་ག་བྱེད་འདུག་ལབ་ན། ཁོ་རང་གི་ཡང་ད་ཐ་མག་འགྲོ་གཏོང་གི་འདུག་ཡ། ཐ་མག་དེ་གི་མི་དེ་ང་ཚོ་ཁ་ལོར་དེ་མེ་བཙའ་རོ་ཞུ་ད། འོ་དེ་གི་ནི་གཟུགས་པོ་ལ་ཁ་ས་ཁོ་ལ་ང་ཚོ་མེ་བཙའ་འགྲོ་བཙོས་བྱོས། དེ་ཚུ་མཉམ་དུ་ལ་ང་ཚོ་ཨི་ལེག་ཊ੍రిག་ཤོག་སྤྲད། ཨི་ལེག་ཊ੍రిག་ཤོག་སྤྲད་པ་མ་ཟད་ཨ་ནི་ཧ་ད་བེལ་གྱི་ཤར་ས། བེལ་གྱི་ཤར་ས་ཡི་གཞུག་གུ་ལ་ཨ་ནི་ཧ་ད་ཁོ་ཡི་མགོ་དེ་མི་དེ་ང་ཚོ་རྩིག་པ་ལ་ཤི་མ་ཤི་བརྡབ་པས་བྱོས། དེ་འདྲའི་བརྡབ་དུས་སྐབས་ལ་ཨ་ནི་ཐ་མ་ཐག་ཆོད་དེ་ལ་ཁོ་བད་ཁོ་ར་ཁྲག་ས་རེ་ཆ་ནས་ཨ་ནི་ཁོ་ད་ག་རང་ལ་གྲོངས་འགྲོ་གི་འདུག་ཡ། ད་འདི་ག་འདྲས་རེད་ལབ་པ་ཡིན་ན་གནས་ཚུལ་འདི་ཡ། ཟླ་བ་ཁ་ཤས་ཅིག་སྔོན་ལ་རེད་ར་ཡ། འོ་འདི་དུས་སྐབས་ལ་ད་ལྟ་ཧི་རོ་ཨིན་ཅིག་འདུག་ད་ཧི་རོ་འདི་མཉམ་དུ་སླེབས་མ་ཟད་ད་སྟར་ཀ་སླེབས་ས་ད་མི་དེ་ལ་སྭ་མི་ལབ་དེ། འོ་འདི་ཧི་རོ་ཨིན་འདི་གི་ཉི་མ་གཅིག་ཨིན་སི་ཊ་གྷ་རམ་ནང་ལ་མོ་གི་པར་ཅིག་ཡོད་པོསི་ཊི་བྱེད་དུ་ཡོད། འོ་འདི་པར་ནང་ལ་སུ་འདུག་ལབ་པ་ཡིན་ན་ད་ལྟ་ཧི་རོ་ཞིག་འདུག་སའུཐ་གི་ཨེག་ཊར་ཞིག་འདུག་འོ་འདི་ཧི་རོ་འདི་བྱས་ཨ་ནི་མོ་རང་བྱས་ཨ་ནི་དེ་དང་མཉམ་དུ་མོ་རང་མཉམ་དུ་ལ་མོ་རང་གི་བུ་མོ་ཞིག་འདུག་ར་ཡ། དེ་འདྲ་བྱེད་དུས་ཁོ་རང་ཚོ་གསུམ་གྱིས་ཨ་ནི་ང་ཚོ་པར་འགྲོ་ཞིག་འདུག་འདི་ན་བླུགས་ཤག་ཁོ་རང་ཚོ་གཅིག་སེ་ལི་བྷི་རེ་ཤན་འགྲོ་བྱེད་འདོད་ཟེར་ར། འོ་དེ་འདྲ་གི་པར་ཅིག་མོ་གི་ཨིན་སི་ཊ་གྷ་རམ་ནང་ལ་པོསི་ཊི་བྱེད་འདུག་ར། འོ་འདི་པོསི་ཊི་བྱེད་ཟེར་བའི་གཞུག་གུ་ལ་ཨ་ནི་མོ་ལ་ཀོ་མེན་ཊི་དང་དེ་འདྲ་མང་པོ་སླེབས་འདུག་ཕེན་དེ་འདྲ་ཡོད། ཕེན་དང་ང་རང་ཚོ་ཨོ་ཌི་ཡེན་སི་དེ་ཚོ་ཡོད། ཨ་ནི་ཀོ་མེན་ཊི་མང་པོ་སྤྲད་དུས་སྐབས་ལ་འོ་འདི་ནང་ལ་ཀོ་མེན་ཊི་སྤྲད་མཁན་ཞིག་སུ་རེད་ཤག་ལབ་ན། ད་ལྟ་སྭ་མི་ལབ་ཡ་དེ་རེད་ཤག་ཡོད། དེ་འདྲ་བྱེད་དུས་སྐབས་ལ་སྭ་མི་ལབ་ཡ་དེ་ཁ་ཅིག་འདུག་ལབ་ན་སྤྱིར་བཏང་ནི་ཡོད་ད་སྐྱེ་དམན་དེ་ལ་སྣང་བ་ཅིག་འགྲོ་མི་འདུག་གང་ཡིན་ཟེར་ན། ཨ་ནི་ཧ་ད་མི་དེ་ཧི་རོ་དེ་བད་ཁོ་ར་ད་ཁ་ལོར་ང་ཚོ་ཚང་མ་གི་ཁ་ལོར་ཕེ་ཝ་རིཊ་འགྲོ་ཅིག་ཆགས་ཀྱི་འདུག་ཁོ་རང་ཚོ་མི་དེ་སའུཐ་ནང་ལོགས་ལ་ཡོད། ཕེ་ཝ་རིཊ་ཆགས་དུས་སྐབས་ལ་ནི་ཁོ་ཚོ་གི་མི་དེ་ཁ་ལོར་ད་ལྟ་ཧི་རོ་དེ་གི་ལའིཕ་ནང་ལ་ང་ཚོ་གི་པོརོབ་ལེམ་དེ་འདྲ་སླེབས་པ་ཡིན་ན། སོ་སོ་གི་པར་སོ་ནལ་པོརོབ་ལེམ་འགྲོ་བརྩི་ཡ་ཞོག་ཁོ་རང་ཚོ་ཕེན་དེ་ཚོ་གི་དེ་གམ་གི་མི་དེ་བིག་ཕེན་རེད་ཤག་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཧ་ད་སྭ་མི་ལབ་ཡ་དེ་གི་ད་ལྟ་ཧི་རོ་ཨིན་དེ་ལ་སྣང་བ་འགྲོ་མི་འདུག་ར་ཡ། འོ་དེ་འདྲ་བྱེད་དུས་སྐབས་ལ་ཁོ་གི་མི་དེ་ཀོ་མེན་ཊི་ནང་ལ་སྡུག་རུས་ངན་ཚད་བྲིས་ད་ལྟ་བུ་མོ་དེ་ལ་ཡོད། སྡུག་རུས་ངན་ཚད་བྲིས་ང་ཚོ་གི་ཚིག་རྩུབ་དེ་འདྲ་བྲིས་དེ་དང་མཉམ་དུ་ལ་ནི་ང་ཚོ་གི་ཁ་ལོར་མོ་ལ་ད་ཁྱོད་རང་སུ་ཡིན་ད་ལན་དེ་འདྲ་ཞེད་སྣང་ངོ་ཡ་གི་དེ་འདྲ་འགྲོ་ཡི་གེ་འགྲོ་བྲིས། དེ་དང་མཉམ་དུ་ལ་ནི་མོ་ལ་མི་དེ་ཁོ་རང་གི་ད་པར་བཙོག་པ་དེ་འདྲ་ཡང་མོ་ལ་བསྐུར་དེ་འདྲ་འདྲ་མི་འདྲ་བྱེད་ཡོད་ཟེར་དོ། གང་ཡིན་ཟེར་ན་ད་ལྟ་ཧི་རོ་ཨིན་དེ་ལ་སྣང་བ་ཅིག་མ་འགྲོ་ཙང་ཨ་ནི་ཨ་ད་མི་དེ་གི་སྭ་མི་ལབ་ཡ་དེ་གི་དེ་འདྲའི་མི་དེ་ཀོ་མེན་ཊི་སྡུག་ཅག་སྡུག་ཅག་བྲིས་འདུག་ར། ད་དེ་དང་མཉམ་དུ་ལ་ད་ལྟ་ཧི་རོ་ཨིན་དེ་ལ་མི་དེ་མི་ཚང་མ་ཡི་ཧེཊ་ད་བྲིས་འདུག་མང་ཆེ་བ་གི་ཡ་ཀོ་མེན་ཊི་ནང་ལ་ཧེཊ་དེ་འདྲའི་མེ་སེ་ཇི་དེ་འདྲ་བྲིས་འདུག་ར་ཡ། ཡིན་ན་ཡང་དེ་ཚང་མ་ནང་ནས་ད་ལྟ་སྡུག་ཤོས་ཤིག་སུ་ཡིས་བྲིས་འདུག་ལབ་ན། ད་ལྟ་སྭ་མི་ལབ་ཡ་དེ་གི་དེ་འདྲའི་ཀོ་མེན་ཊི་ནང་ལ་མི་དེ་སྡུག་རུས་ངན་ཚད་མང་པོ་དཔེ་བྲིས་པར་འུར་འདྲ་མི་འདྲ་བྱེད་ཡོད་ཟེར་དོ། དེ་འདྲའི་བྱེད་དུས་སྐབས་ལ་མོ་གི་ཡ་ད་ཧི་རོ་ཨིན་དེ་གི་ད་ལྟ་སྭ་མི་ལབ་ཡ་ཞིག་དོ། འོ་འདི་ལ་ཝར་ནིང་ད་སྤྲད་ཤག་ཡ། ཝར་ནིང་ད་བྱས་ཤག་ར་ཡ། ཁྱོད་རང་དེ་འདྲ་མ་བསྐུར་འགྲོ་མི་དེ་དེ་འདྲ་མང་པོ་ལབ་ཤག་ར། ཡིན་ན་ཡང་དེ་འདྲ་ཞིག་དུས་ད་ཁོ་རང་གིས་ཀོན་ཊི་ནིའུ་སི་ལི་བསྐུར་བསྡད་ཟེར་དོ། བསྐུར་དུས་སྐབས་ལ་ཨ་ནི་དེ་ཡི་གཞུག་ལ་ག་བྱས་ཤག་ལབ་ན། ད་ཧི་རོ་ཨིན་འདི་གིས་ཧ་ད་ཧི་རོ་ཞིག་དོ། འོ་འདི་ལ་ལབ་ཤག་སྐད་ཆ་ཚང་མ་ཡོད། མོ་ལ་དེ་འདྲ་དེ་འདྲ་པར་བསྐུར་སོང་། དེ་འདྲ་དེ་འདྲ་ཀོ་མེན་ཊི་སྡུག་ཅག་དེ་འདྲ་ལབ་སོང་ལབ་ནི་མི་དེ། དེ་འདྲ་ལབ་དུས་སྐབས་ལ་ཨ་ནི་ཧི་རོ་དེ་བད་ཁོ་རང་རླུང་ལངས་ཡ་ཞོག་རླུང་ལངས་གི་འདུག་ར། འོ་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཧ་ད་སྤྱིར་བཏང་ནི་ཁོ་རང་གི་མི་ཚེ་ནང་ལ་མི་དེ་ཡང་ད་ཧ་ལོར་ལོ་10་ནས་ཡོད་དཀའ་ངལ་འགྲོ་ཞིག་འགྲོ་དེ་ཞོག་ཁོ་རང་མི་ཚེ་ནང་ལ་ཡོད། ཧ་ད་ཁོ་རང་གི་ད་ཧ་ད་ང་ཚོ་རིལ་ལས་ར་ང་ཚོ། ད་ལྟ་ཁོ་རང་གི་ལྟད་མོ་བཟོ་ཡ་དང་དེ་འདྲའི་ཐོག་ལ་ཁོ་རང་མི་དེ་མི་ཚེ་དཔེ་ཡག་པོ་འགྲོ་དེ་ཤི་ར། ཡིན་ན་ཁོ་རང་གི་མི་ཚེ་དངོས་གནས་བརྗོད་ར་ད་ལྟ་ང་ཚོ་དངོས་གནས་མི་ཚེ་སྐྱེལ་བརྗོད་ར་འོ་འདི་ཨ་ནི་ང་ཚོ་ཏིས་ཅིག་ང་ཚོ་པོ་རོབ་ལེམ་ནང་འགྲོ་དེ་ཤི་ཡོ། འདི་ག་འདྲས་འགྲོ་རེད་ལབ་ན། ཁོ་རང་མི་དེ་ཆང་ས་ག་དུས་རྒྱག་ཤག་ལབ་ན་ར་འདི་སྔོན་ལ་ཁོ་རང་སྐྱེ་དམན་ཅིག་འདུག་ར་ཆང་ས་རྒྱག་ཚར་ཤག་ཕྱི་ལོ་2000་ནང་ལ་ཁོ་རང་ཆང་ས་རྒྱག་ཤག་ཡོ། ཁོ་རང་སྐྱེ་དམན་ཅིག་འདུག་ར་འོ་འདི་མཉམ་རྒྱག་ཤག་ད་ལྟ་འདི་བུ་མོ་འདི་དགའ་བོ་འདི་མ་ལེན་སྔོན་ལ་ཡོ། ཁོ་རང་འདི་སྔོན་ལ་ཆང་ས་རྒྱག་ཚར་རྒྱུ་མི་ཅིག་རེད་ཤག་ཡོ། དེ་དང་མཉམ་དུ་ལ་ཆང་ས་རྒྱག་ཚར་བའི་གཞུག་ལ་ཨ་ནི་ཨ་ད་ཁ་ལོ་རེ་ག་ལེ་ག་ལེ་ཉི་མ་གཅིག་ཨ་ནི་ཨ་ད་སྐྱེ་དམན་འདི་གིས་ཨ་ད་ཁོ་རང་གི་དངོས་གནས་སྐྱེ་དམན་ཅིག་མ་རེད་ཆང་ས་རྒྱག་ཚར་སྐྱེ་དམན་ཅིག་ར་འོ་འདི་གིས་ཉི་མ་གཅིག་ཨ་ནི་པུ་ལིས་ལ་ང་ཚོ་ཡི་ཀམ་པི་ལེན་སྤྲད་ག་འགྲོ་འདུག་ར། ཀམ་པི་ལེན་ནང་མོ་ཡི་ག་ལབ་ཀྱི་འདུག་ལབ་ན། ད་ལྟ་ཧི་རོ་འདི་གིས་ལབ་ཀྱི་འདུག་ར། ད་སྐྱེ་དམན་དངོས་གནས་ཞིག་དང་འོ་འདི་ལ་ནང་ལ་མི་དེ་ང་ཚོ་ཁ་ལོ་ལག་པ་བརྐྱང་གི་འདུག་ལག་པ་བརྐྱང་བ་མ་ཟད་ཀྱི་ཨ་ད་ཁོ་རང་གི་ཐ་མག་གཏོང་རྒྱུ་ཡི་མེ་བཙའ་ཡོད་ར་མེ་བཙའ་དེ་ཚོ་བཙུགས་གི་འདུག་ལབ་ནི་ཡོད། དེ་དང་མཉམ་དུ་ལ་ཨ་ནི་ཨ་ད་མེ་ནེ་ཇར་ཅིག་ཨ་ད་གླ་རེད་ལབ་ཡོད་ཅོ། འོ་དེ་ཡང་ཨ་ནི་ཁོ་ལ་ཡ་ལ་འགྲོ་ཞིག་མི་དེ་སྤྲད་འགྲོ་ཅོ་འོ་དེ་འདྲ་འགྲོ་ཞིག་བྲིས་འདུག་ར། དེ་དང་མཉམ་དུ་ལ་ཨ་ནི་ཨ་ད་ཁོ་རང་གི་མི་དེ་ནམ་རྒྱུན་དུ་རེ་ང་ཚོ་ཡི་ད་ཨ་རག་བཏུང་ཨ་རག་བཏུང་ཚར་བའི་གཞུག་གུ་ལ་ཨ་ནི་ཁོ་རང་མོ་ཊ་བཏང་གི་རེད་འགྲོ་ལབ་ཡོད་ཅོ། དེ་དང་མཉམ་དུ་ལ་ཡ་ལ་ག་བྲིས་འདུག་ལབ་ན། ཨ་ནི་ཨ་ད་ཁོ་རང་གི་ཨ་ད་དེ་ཟ་ཁང་དེ་འདྲ་ནང་ཁ་ཤས་ཝེ་ཊར་དེ་འདྲ་དང་བུ་དེ་འདྲ་དང་། འོ་དེ་འདྲ་ལ་ཨ་ནི་ལག་པ་བརྐྱངས་པའི་གི་གནས་ཚུལ་དང་དེ་འདྲའི་ཐོག་ནས་མོ་གི་ད་སྐྱེ་དམན་དེ་གི་ཡོད། ཨ་ད་ཁོ་རང་གི་དངོས་གནས་སྐྱེ་དམན་བརྗོད་ར་ཆང་ས་རྒྱག་ས་ཞིག་སྐྱེ་དམན་བརྗོད་ར། འོ་འདི་སྐྱེ་དམན་དེ་གི་དེ་འདྲའི་དེ་འདྲའི་ཀམ་པི་ལེན་ཅིག་བྲིས་འདུག་ར། གང་ཡིན་ཟེར་ན་ར་ཁོ་གི་མི་ཚེ་ནང་ལ་ད་ལྟ་སྐྱེ་དམན་གཞན་པ་ཞིག་ད་ལྟ་དགའ་བོ་ཞིག་མི་འདུག་ཨ་ད་པི་རེ་ཛེན་ཊི་ཊའིམ་ལ། འོ་འདི་སྐྱེ་དམན་དེ་གི་དོན་དག་ལ་ཨ་ནི་ཨ་ད་དངོས་གནས་སྐྱེ་དམན་བརྗོད་ར་འོ་འདི་མོ་རང་རླུང་ལངས་བྱས་ཨ་ནི་ཨ་ད་མོ་རང་གི་པུ་ལིས་ལ་དེ་ཚོ་ཀམ་པི་ལེན་ཚང་མ་སྤྲད་ཀྱི་འདུག་ཡོ། དེ་འདྲའི་སྤྲད་པའི་སྐབས་ལ་ད་ཨ་ད་ག་འདྲ་ལབ་ན་ར་ཨ་ད་བུ་མོ་ཨ་ད་དགའ་བོ་གསར་པ་ཞིག་འདུག་འདི་དང་ཨ་ནི་ཨ་ད་ཧི་རོ་འདི་ཁོ་རང་ག་འདྲ་ཐུག་རེད་ལབ་ན། ཁོ་རང་གཉིས་ཆ་ཡོ་ཨ་ནི་ལོ་10་གི་སྔོན་ལ་ཨ་ནི་སེཊ་གཅིག་ལ་ཐུག་ཤག་ཡོ། ལྟད་མོ་བཟོ་ས་སེཊ་དེ་འདྲ་འདུག་འོ་དེ་འདྲ་ལ་ཐུག་ཤག་ར། ཨ་ནི་ཨ་ད་ཧི་རོ་ཨིན་འདི་མོ་རང་མི་འདི་ལས་ཀ་མི་འདི་འཚོལ་ཆེད་དུ་སླེབས་ཤག་ཡོ། འོ་འདི་སེཊ་འདི་ལ་ཡོ། ལས་ཀ་འཚོལ་ག་སླེབས་ཤག་ར། ལས་ཀ་འཚོལ་ག་སླེབས་དུས་སྐབས་ལ་མོ་རང་ལ་ལས་ཀ་ད་རག་གི་མི་འདུག་ར། ཡིན་ན་ཡང་མོ་དང་ད་ལྟ་འདི་ཧི་རོ་ཞིག་འདུག་ཁོ་རང་གཉིས་བར་ལ་ང་ཚོ་གི་ཁ་ལོར་ཉེ་རུ་ཉེ་རུ་འགྲོ་ཡས་ཅིག་འོ་དེ་འདྲ་ཆགས་ཀྱི་འདུག་ར། དེའི་གཞུག་ལ་ཨ་ནི་ཨ་ད་2016་ནང་ལ་ཨ་ནི་ཨ་ད་སྐད་ཆ་ག་རེ་ཁྱབ་ཀྱི་འདུག་ལབ་ན། ཨ་ནི་ཁོ་རང་གཉིས་བར་ལ་ཨ་ནི་ང་ཚོ་ཨ་ད་ཡང་ཕར་ཚུར་འཁྲུག་སྐོར་ལབ་ཡས་ཅིག་གཉིས་ཀ་ཕར་ཚུར་ལ་མི་འདི་ཇ་ཀར་འགྲོ་སྐོར་ལབ་ཡས་ཅིག་འོ་དེ་འདྲས་ཀྱི་ཨ་ནི་ཨ་ད་སྐད་ཆ་ཅིག་ཁྱབ་ཀྱི་འདུག་ར། འདི་སྐད་ཆ་ཁྱབ་དུས་སྐབས་ལ་ཨ་ད་ཁོ་རང་གི་ད་ཨ་ད་ཕེན་འདི་ཚོ་ཡོད་ར། འོ་དེ་ཚོ་ཡོད་ཨ་ནི་ཨ་ད་ཧི་རོ་ཨིན་འདི་ལ་ཅེས་དགའ་གི་མི་འདུག་ར། གང་ཡིན་ཟེར་ན་འདི་སྔོན་ལ་ཁོ་རང་ཆང་ས་རྒྱག་ཚར་ཡོད་ཅིག་ར་ཡ། དེ་འདྲས་བྱེད་དུས་སྐབས་ལ་ཨ་ནི་ཨ་ད་ཧི་རོ་ཨིན་འདི་ཨ་ད་གསར་པ་འདི་སླེབས་དུས་སྐབས་ལ། ཨ་ནི་ཨ་ད་ཧི་རོ་འདི་ལ་མི་དེ་ང་ཚོས་ད་མིང་ཆད་འདྲ་མི་འདྲ་བཀག་ཡས་ཅིག་མི་དེ་ཚོ་ཡིས་ད་བེ་སི་ཏི་བཟོ་ཡས་ད་འདྲ་མི་འདྲ་ཅིག་བྱེད་ཀྱི་ཡོད་ཟེར་ར། དེ་འདྲས་བྱེད་དུས་སྐབས་ལ་ཨ་ནི་ཨ་ད་ཕེན་འདི་ཚོས་ཀྱིས་དེ་ཚོ་རྣ་བ་འགྲོ་གི་མི་འདུག་ད་ཧི་རོ་འདི་ལ་ཡ་བེ་སི་ཏི་འགྲོ་བཟོས་ན་རེད། ཨིན་སལ་ཊི་བྱས་ན་རེད། དེ་དང་མཉམ་དུ་ལ་ཨ་ནི་ཧི་རོ་འདི་ལ་མི་དེ་དངོས་གནས་ཀྱི་མི་ཚེ་ནང་དཀའ་ངལ་ཡོད་མཁན་དེ་སོ་སོ་དཀའ་ངལ་འགྲོ་བརྩི་ཡས་ཅིག་ཕེན་འདི་ཚོས་ཀྱིས། དེ་གམ་སྲིད་ཁོང་ཚོ་གི་མི་དེ་ཨ་ད་ཧི་རོ་འདི་ལ་ཉེ་བོ་བརྩི་ཡི་འདུག་ར། འོ་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཨ་ད་ཧི་རོ་ཨིན་ཨ་ད་ཁོའི་མི་ཚེ་ནང་ད་གསར་པ་ཞིག་སླེབས་ར། འོ་འདི་ལ་ཨ་ད་ཕེན་འདི་ཚོ་གིས་དགའ་གི་མི་འདུག་གང་ཡིན་ཟེར་ན་ཨ་ད་མོ་གི་དོན་དག་ལ་ཡོ། ཨ་ད་ཧི་རོ་འདི་ལ་མི་དེ་ང་ཚོ་ད་མིང་ཆད་དང་དེ་འདྲ་མང་པོ་ཞིག་རག་གི་འདུག་ཡ། འོ་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཨ་ད་སྐྱེ་དམན་འདི་ལ་ཧེཊ་མང་པོ་དཔེ་སྤྲད་འདུག་ར། ཨ་ནི་ད་ཨ་ད་སྤྱིར་བཏང་ནས་ཡོ་ད་ལྟ་ཧི་རོ་འདི་ཁོ་རང་མི་དེ་ཨ་ད་ག་རེ་ཟེར་ན་མང་ཆེ་འགྲོ་མི་དེ་ཁོ་རང་ག་རེ་སྒང་ལ་རག་ལས་ཀྱི་འདུག་ལབ་ན། ཨ་ད་ཁོ་རང་གི་ཕེན་ཡོད་ར། འོ་དེ་ཚོ་སྒང་ལ་ཨ་ནི་མི་དེ་རག་ལས་ཀྱི་འདུག་ཡ། ཌི་པེན་ཌི་ཆགས་ཀྱི་འདུག་གང་ཡིན་ཟེར་ན་ཨ་ད་ཁོ་རང་འདི་སྔོན་ལ་ཡང་ཐེངས་མ་གཅིག་ཁོ་རང་འདི་ཁ་ལོར་ང་ཚོ་དེ་རྙོག་དྲ་འགྲོ་བྱུང་ཡིན་ས། ད་ཁོ་རང་མི་ཚེ་ནང་ལ་ཡང་རྙོག་དྲ་བྱུང་དུས་སྐབས་ལ་ཡང་ཁོ་རང་ལ་སྐྱོབ་མཁན་དེ་ཚོ་སུ་རེད་ཤག་ལབ་ན་ཨ་ད་ཁོ་རང་གི་ཕེན་ཡོད་ར། འོ་དེ་ཚོ་རེད་ཤག་གང་ཡིན་ཟེར་ན་ཡོ་ཁོ་རང་དཀའ་ངལ་འཕྲད་པའི་སྐབས་ལ་མི་དེ་དེ་འདྲ་རྙོག་དྲ་བྱུང་བའི་སྐབས་ལ་ཨ་ནི་ཨ་ད་ཕེན་དེ་ཚོ་གི་ཡོ་ཡང་ང་ཚོ་ངོ་ལོག་ཤུགས་ཆེན་པོ་རྒྱག་དུས་སྐབས་ལ་ཡང་ཁོ་དེ་འདྲ་བྱས་ནས་ཐར་འདུག་ཡ། འོ་དེ་འདྲ་བྱས་ནས་གཅིག་ཐར་ཤག་ར། དེའི་གཞུག་ལ་ད་ཨ་ད་སྐྱེ་དམན་དེ་ཨ་ད་དགའ་བོ་གསར་པ་ཞིག་འདུག་འོ་འདི་ད་ཨ་ད་ཧི་རོ་འདི་ལ་ཀམ་པི་ལེན་བྲིས་འདུག་ཨ་ད་མི་གཅིག་འདུག་སུ་ཝ་མི་ལབ་མི་ཞིག་འདུག་དེ་འདྲ་དེ་འདྲ་ང་ཚོ་གི་པར་སྒང་ལ་སྡུག་རིང་ངེ་ཚེ་ལབ་ཤག་དེ་འདྲ་ལབ་དུས་སྐབས་ལ་ཨ་ད་ཧི་རོ་འདི་ལ་ཨམ་ཅོག་ནང་བླུག་དུས་སྐབས་ལ་ད་ཨ་ད་ཧི་རོ་འདི་རླུང་ལངས་བསྡད་ཡོད་རེད་ཡ། ཧི་རོ་འདི་རླུང་ལངས་དུས་སྐབས་ལ་ད་ད་ལྟ་ཁོ་ཡི་ག་ཅིག་འདུག་ལབ་ན་ར། ཁོ་རང་གི་ཆབ་སྲིད་ཅིག་འགྲིག་གི་འདུག་ཡ། ཁོ་རང་གི་འོག་ལ་ལས་ཀ་བྱེད་མཁན་ཞིག་འདུག་ཨ་ད་ངས་ལམ་སེང་པི་རེ་སི་ཌེན་ཊི་དང་དེའི་མཉམ་དུ་ལ་ཧ་འདོད་མི་གཉིས་བླུག་འདུག་ར། རོགས་པ་དེ་འདྲ་ཡ། འདི་བླུག་དུས་སྐབས་ལ་ཁོང་ཚོ་ལ་ཡ་འབུམ་30་སྤྲད་འདུག་འབུམ་30་སྤྲད་ནས་ག་ལབ་ཀྱི་འདུག་ལབ་ན། ཨ་ནི་ཨ་ད་མི་དེ་ཁྲིད་ནས་ཤོག་ལབ་ཀྱི་འདུག་ཡ། ཨ་ད་འདི་སུ་ཝ་མི་ལབ་མི་ཞིག་འདུག་ཨ་ད་མི་དེ་ཨ་ད་ངས་ད་ཁོ་རང་གི་ཕེན་རེད་འདུག་ཡིན་ན་ཡང་ཨ་ད་ཁོ་རང་གི་དགའ་བོ་དེ་ལ་སྡུག་རིང་ངེ་ཚེ་ལབ་ར། ཨ་ད་མི་དེ་ཕེན་དེ་ཡ། འོ་དེ་འདྲ་བྱེད་དུས་སྐབས་ལ་འོ་འདི་མི་དེ་ལ་ཁྲིད་ནས་ཤོག་ལབ་ཀྱི་འདུག་དེ་ལ་ཡ། དེ་འདྲ་བྱེད་དུས་སྐབས་ལ་དེ་ངས་རྣམ་པ་ཚོར་གོང་ལ་ཞུས་སོ། དེའི་གཞུག་ལ་ནི་ཨ་ད་ཁོ་ལ་ཕོན་བཏང་ནས་སྐད་བཏང་དེ་འདྲ་བྱེད་དུས་སྐབས་ལ་ནི་ཐ་མ་ཐག་ཆོད་དེ་ལ་ཨ་ད་ཁོ་མགོ་ལ་ནི་རོཌ་དེ་གཞུས་བྱས་ཨ་ད་ཁོ་རུམ་ནང་ལ་བདའ། རུམ་ནང་ལ་བདའ་ནས་ཁོ་ལ་ཨི་ལེག་ཊི་རིག་ཤོག་སྤྲད། དེ་འདྲ་བྱེད་དུས་སྐབས་ལ་དེའི་གཞུག་ལ་ནི་ཨ་ད་ཐ་མ་ཐག་ཆོད་དེ་ལ་ཨ་ད་ཧི་རོ་དང་ཧི་རོ་ཨིན་དེ་གཉིས་ཀ་སླེབས་སོང་ཡ། སླེབས་ནས་ཁ་ལ་ཨ་ད་ཁོང་ཚོ་གིས་ཡང་མང་པོ་ཅིག་ང་ཚོ་ལག་པ་བརྐྱངས་ལྟར་དེ་འདྲ་བྱེད་དུས་སྐབས་ལ། ཐ་མ་ཐག་ཆོད་དེ་ལ་ཨ་ད་སུ་ཝ་མི་ལབ་མི་དེ་གྲོངས་སོང་ཨ་ཕེན་དེ་ཡོ། དེ་འདྲ་བྱེད་དུས་སྐབས་ལ་གྲོངས་ཚར་གཞུག་ལ་ཨ་ད་ཁོ་རང་ཚོ་གིས་ཡོ་དངོས་གནས་ཀྱི་ཨ་ད་ཧ་ལོར་པི་ལེ་ནིང་བརྗོད་མ་ར། ཨ་ད་འོ་དེ་ག་རེ་ཤག་ལབ་ན་ཁོ་ལ་བསད་ཀྱི་ཆབ་སྲིད་ད་མི་འདུག་ར། ཡིན་ན་ཁོ་རང་ཚོ་གིས་ད་ཨ་ད་ཁོ་ལ་མི་དེ་ང་ཚོ་གིས་ལེ་སན་ཡག་པོ་ཞིག་བསླབ་དགོས་བསམ་ཡས་ཅོ། འོ་འདི་གིས་ཁོ་རང་ཚོ་ཆབ་སྲིད་རེད་ཤག་ར། ཡིན་ན་ཡང་ཁོ་ཚོ་གིས་མི་དེ་རྡུང་རྡེག་བཏང་དང་མ་བཏང་མི་དེ་ཕར་ཕྱོགས་དེ་བད་ཁོ་ར་སྲོག་འགྲོ་ཡས་ཅོ། འོ་དེ་འདྲ་གི་གནས་སྟངས་ཅིག་ཆགས་ཀྱི་འདུག་ར། འདི་སྲོག་འགྲོ་ཚར་གཞུག་ལ་ད་ཚང་མ་ཧང་སང་དེ་ར་ཡོ། ཧང་སང་ཚར་གཞུག་ལ་ཁོ་ཚོ་གིས་ག་ཅིག་འདུག་ལབ་ན་ཕུང་པོ་འདི་ཨ་ནི་ཁོ་ཚོ་གིས་ང་ཚོ་དེ་ཡོ། ང་ཚོ་ན་ལི་ཊའིབ་འགྲོ་དེ་འདྲ་དོ། ཌྲེན་དེ་འདྲ་ཡོ། དེ་འདྲ་འགྲོ་ནང་གཡུག་བཞག་འདུག་ར། གཡུག་བཞག་དུས་སྐབས་ལ་ཉི་མ་གཅིག་ད་ང་ཚོ་ཌི་ལི་ཝ་རི་བོའི་དེ་འདྲ་དོ། ང་ཚོ་གི་ཡང་མ་ཁ་ལག་སྐྱེལ་མཁན་འགྲོ་དང་པར་སལ་སྐྱེལ་མཁན་དེ་འདྲ་དོ། འོ་དེ་འདྲ་གི་མི་གཅིག་སླེབས་འདུག་ར། མི་དེ་སླེབས་དུས་སྐབས་ལ་ཁོ་གིས་མི་དེ་མཐོང་གི་འདུག་ཕུང་པོ་དེ་ཡོ། མཐོང་དུས་སྐབས་ལ་ནི་དེའི་གཞུག་ལ་ར་པུ་ལིས་ཚོ་ལ་སྐད་ཆ་ཚང་མ་སླེབས་འདུག་པུ་ལིས་ཚོ་ལ་སྐད་ཆ་སླེབས་ཚར་གཞུག་ལ་པུ་ལིས་ཀྱིས་ག་ཅིག་འདུག་ལབ་ན་ཨིན་ཝེ་སི་ཊི་གེ་ཤན་བྱེད་འདུག་ཡོ། བརྟག་ཞིབ་བྱེད་འདུག་ར། བརྟག་ཞིབ་བྱེད་དུས་སྐབས་ལ་ག་རེ་མཐོང་གི་འདུག་ན་ཁོ་གི་གཟུགས་པོ་སྒང་ལ་ད་མི་གྲོངས་འགྲོ་ཡོད་ཤག་ད། འོ་དེ་གི་གཟུགས་པོ་སྒང་ལ་ནི་ང་ཚོ་ཁ་ལོར་དཔེ་ང་ཚོ་ཡ་དམར་རྩི་འོ་ཚོ་དེ་འདྲ་ཡ་རྨ་དེ་འདྲ་མང་པོ་དཔེ་བཟོས་འདུག་ང་ཚོ་མེ་བཙའ་གི་རྨ་འགྲོ་དང་དེ་འདྲ་མི་དེ་ང་ཚོ་ཕ་ལོར་ད་སྲོག་འགྲོ་ཡས་ཀྱི་དེ་འདྲ་རྨ་དེ་འདྲ་ཡ་མང་པོ་དཔེ་བཟོས་ཤག་ར། དེ་འདྲ་བྱེད་དུས་སྐབས་ལ་ནི་ཨ་ད་པུ་ལིས་ཀྱིས་ཡར་མར་བརྟག་ཞིབ་བྱེད་འདུག་ར། འོ་དེ་ད་བརྟག་ཞིབ་བྱེད་ག་ཁོ་ཚོ་འགྲོ་ཡ་རེད་ཤག་པུ་ལིས་ཚོ་ཡ། འགྲོ་གི་འགྲོ་གི་ལ་ཏག་ཏག་ཁོ་རང་ཨ་ད་པུ་ལིས་སི་ཊེ་ཤན་ལ་མི་གསུམ་སླེབས་འདུག་ཡ། མི་གསུམ་སླེབས་ནས་ཁོ་ཚོས་ག་ལབ་ཀྱི་འདུག་ལབ་ན་ང་ཚོ་སར་རེན་ཌར་བྱེད་ག་སླེབས་ཡིན་ལབ་འདུག་མི་དེ། ང་རང་ཚོ་ཡི་བསད་ཡིན། ང་རང་ཚོ་སར་རེན་ཌར་བྱེད་ག་སླེབས་ཡིན་ལབ་འདུག་ར། དེ་ལབ་དུས་སྐབས་ལ་པུ་ལིས་དེ་ཡ་མཚན་པོ་འགྲོ་ཧང་འགྲོ་བསམ་གྱི་འདུག་ར། གང་ཡིན་ཟེར་ན་སོ་སོ་ངོས་ལེན་འགྲོ་བྱས་ནས་སོ་སོ་སླེབས་ར་ཤར་རྒྱག་འོ་ར་ཡ་པུ་ལིས་སི་ཊེ་ཤན་ལ་ཡ། དེ་འདྲ་བྱེད་དུས་སྐབས་ལ་ནི་ཨ་ད་པུ་ལིས་དེ་ག་ཅིག་འདུག་ལབ་ན། ཁོ་ཚོ་གསུམ་ཆ་ལ་འཇུས་བྱས་ཨ་ནི་དྲི་བ་དྲིས་ལན་འགོ་ནས་བཏང་གི་འདུག་ཡ། ང་ཚོ་ཨིན་ཊེ་རོ་གེ་ཤན་ཡང་འགོ་ནས་བྱེད་ཀྱི་འདུག་ཡ། དྲི་བ་བཏང་གི་འདུག་ར། དྲི་བ་བཏང་དུས་སྐབས་ལ་ཁོ་ཚོ་གསུམ་ཆ་ལ་ཤེས་མ་ཤེས་བཙིར་གྱི་འདུག་ར། བཙིར་དུས་སྐབས་ལ་ཨ་ནི་དེའི་གཞུག་ལ་ཐ་མ་ཐག་ཆོད་དེ་ལ་ཨ་ད་མི་གསུམ་ནང་ནས་མི་གཅིག་གིས་མི་དེ་ད་ང་ཚོ་པུ་ལིས་ཀྱིས་ཡ་དམ་དྲག་བྱས་དྲི་བ་བཏང་དུས་སྐབས་ལ་ཨ་ནི་ཕར་ཚུར་མི་གཅིག་དེ་ཡ་ད་ང་ཚོ་འདི་ཆགས་ཀྱི་འདུག་བྷི་རེག་ཌའུན་ཆགས་ཀྱི་འདུག་ར། ཁོ་བྷི་རེག་ཆགས་ཚར་གཞུག་ལ་ཁོ་ཡིས་མི་དེ་ཨ་ནི་སྐད་ཆ་ཚང་མ་ལབ་ཀྱི་འདུག་ཁོ་རང་གིས་ཡ། ད་ལྟ་ནོར་འཁྲུལ་དེ་སུ་གིས་བྱས་ཡིན་མེད། སུ་གིས་ཐབས་ཤེས་བསྒྲིགས་ཡིན་མེད། ཨ་ནི་ང་ཚོ་སུ་གིས་ལབ་ནས་སྐད་ཆ་ཉན་ཡིན་མེད་ད་ཚང་མ་ལབ་ཀྱི་འདུག་དེ་འདྲ་དེ་འདྲ་བྱས་ནས་ད་ལྟ་མི་སུ་ཝ་མི་ལབ་དེ་ཕེན་དེ་གྲོངས་རེད་ལབ་ནས་དེ་འདྲ་ཁོ་རང་གི་སྒྲུང་ཚང་མ་བཤད་འདུག་ར། དེ་བཤད་ཚར་བའི་གཞུག་གུ་ལ་པུ་ལིས་ཀྱིས་ག་རེ་ཐག་གཅོད་བྱས་འདུག་ལབ་ན། ད་ལྟ་ཧི་རོ་དང་ཧི་རོ་ཨིན་ཅིག་དང་ཁོ་རང་གཉིས་བྱས། དེ་དང་མཉམ་དུ་ལ་ད་མི་གསུམ་ཞིག་དང་རོགས་པ་བྱེད་མཁན་ཞིག་དང་། ཁོ་ཚོ་ལྔ་ཆ་འཇུ་ཡས་རེད་ལབ་ནས་མི་དེ་འོ་དེ་ཐག་གཅོད་བྱས་འདུག་ཨ་ནི་ད་པུ་ལིས་ཀྱིས་ད་ཧི་རོ་དེ་ལ་ཨ་ནི་ཁྲིད་སླེབས་འདུག་ད་བཙོན་ཁང་ནང་ལ་ཡོད། བཙོན་ཁང་ནང་ཁྲིད་སླེབས་འདུག་ར་ཡ། བཙོན་ཁང་ནང་ཁྲིད་སླེབས་པའི་སྐབས་ལ་ཡང་ད་ཁོ་རང་གི་ཕེན་ཡོད་ར། ད་ཧི་རོ་དེ་ཁོ་རང་ལ་ཕེན་མང་པོ་འདུག་འོ་དེ་ཚོ་ཚང་མ་གིས་ཡང་ངོ་ལོག་གི་འདུག་སྐད་གི་འདུག་ཕྱི་ལོགས་ལ་ཡོད། ང་ཚོ་པུ་ལིས་སི་ཊེ་ཤན་གྱི་ཕྱི་ལོགས་ལ་ཡོད། ཟིང་མང་པོ་ལངས་གི་འདུག་ཟིང་ལངས་དུས་སྐབས་ལ་པུ་ལིས་རྦད་ཁོ་ར་འུ་ཐུག་ནས་ཁོ་ཚོ་གིས་ཨ་ནི་ལ་ཁྲི་ཅར་ཇི་བྱེད་འདུག་ཡ། ང་ཚོ་རྒྱུག་པ་ཤར་གི་ཡོད་གཅིག་གཅིག་ལ་ཡོད། དེ་འདྲ་བྱས་ནས་རྒྱུག་པ་ཤར་གི་འདུག་ར། དེ་འདྲ་བྱེད་དུས་སྐབས་ལ་ད་ད་ལྟ་ཟིན་མེད་ད་ཁོ་ཚོ་མི་འདུག་ཟིན་མེད་རུ་ལབ་འདུག་ར་ཡ། ད་ལྟ་བཙོན་ཁང་ནང་ཡོད་རེད་ལབ་འདུག་ར། ཡིན་ན་ཁ་ཤས་ཀྱིས་ག་ལབ་འདུག་ལབ་ན། ད་བཙོན་ཁང་ནང་ལ་ཡོད་ན་གི་ཡོད་ཧི་རོ་དེ་ལ་པར་རྒྱག་ཤི་མི་ཁ་ཤས་ཅིག་ཡོད། དེ་འདྲའི་པར་འགྲོ་ར་ཤི་ར་ཡ། འོ་དེ་པར་ག་འདྲའི་རོ་ར་ཤ་ལབ་ན་དེ་ཧི་རོ་དེ་བཙོན་ཁང་ནང་ལོགས་ལ་ཡོད་ན་གི་མི་དེ། ད་ཁོ་རང་མི་དེ་ཐ་མག་བཏུང་ནས་ཡ་སྐྱིད་པོ་བྱས་ནས་ང་ཚོ་ཇ་འགྲོ་བཏུང་ཀོ་ཧྥི་འགྲོ་བཏུང་ཐ་མག་འགྲོ་བཏུང་བསྡད་ཡོད། དེ་འདྲ་བྱས་ནས་ཁོ་རང་མི་དེ་ཅིལ་བྱས་ནས་བསྡད་ཤག་ལབ་ཡོད་ཅོ། མི་ཁ་ཤས་དེ་འདྲ་ཡང་པར་ཅིག་རྒྱག་ཤག་ཡོད། དེ་དང་མཉམ་དུ་ལ་ཨ་ནི་ཡང་ད་མི་གྲོངས་འགྲོ་མཁན་དེ་ཡང་ད་ཁོ་རང་གི་ནང་མི་བཞུ་ར། ཁོ་ཚོ་ཡང་ཇ་སི་ཊིས་དགོས་ལབ་ཡོད་ཅོ། དེ་འདྲ་བྱས་ནས་ཡང་ད་ནང་མི་དེ་ཚོ་གིས་ཨ་ནི་ཡང་ད་ཇ་སི་ཊིས་ལ་རེ་བ་བྱེད་དུ་ཡོད། དེ་འདྲ་རེད། རྣམ་པ་ཚོ་ད་རིང་གི་བརྙན་ཐུང་ད་གམ་བསམ་ཅིང་། ཚང་མ་ལོ་ལ་འདི་བརྙན་ཐུང་བརྒྱུད་ནས་ལེ་སན་དང་སློབ་གསོ་གལ་ཆེན་པོ་དེ་འདྲ་རག་བསམ་གྱི་འདུག་ཨ་ནི་དཔེར་ན་ཆ་བཞག་ན་ཡང་ལེ་སན་ག་འདྲ་རོ་མཐོང་གི་འདུག་ལབ་ན་ང་རང་སེམས་པ་ལ། ང་རང་ཚོ་གི་ནམ་རྒྱུན་དུ་ནི་ཡོད། ང་རང་ཚོ་སེ་ལི་བྷི་རི་ཊི་ཡིན་ན་རེད། ང་ཚོ་ཡི་མི་དཀྱུས་མ་ཡིན་ན་རེད། ང་ཚོ་ནོར་མལ་མི་ཡིན་ན་ག་འདྲ་ཡིན་ན་རེད་ཡོད། ཀོ་མེན་ཊི་ཡིན་གཅིག་མིན་གཅིག་སྡུག་ཅག་དེ་འདྲ་བྲིས་མ་རེད་དོ། ཕར་ཚུར་དེ་ལ་སྣང་བ་མ་འགྲོ་ན་ཡོད། ང་ཚོ་ཁ་ཤས་ཊོལ་བྱས། ཁ་ཤས་འདྲ་མི་འདྲ་བྲིས་དང་། ང་ཚོ་ཡི་ཁ་ཤས་ཡོད་པར་སོ་ནལ་མེ་སེ་ཇི་བཏང་ན་རེད། ཁ་ཤས་ཀོ་མེན་ཊི་བོག་སི་ནང་ཀོ་མེན་ཊི་ནང་དེ་འདྲ་འདྲ་མི་འདྲ་བྲིས་ན་རེད་མི་དེ། དེ་འདྲའི་འདྲ་མི་འདྲ་མ་བྲིས་ན་ཡག་པོ་རེད་བསམ་གྱི་འདུག་ར། གང་ཡིན་ཟེར་ན་མི་སྡུག་ཅག་ཅིག་ཐུག་ན་རེད་ར་ཡ། ཉི་མ་གཅིག་སོ་སོ་ལ་ཉི་མ་གཅིག་ག་རེ་ཡིན་ན་བྱུང་སྲིད་བསམ་གྱི་འདུག་ར། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ག་དུས་ཡིན་ན་ཊའི་པིང་བྱེད་དུས་ཡ་མཛུབ་གུ་དེ་ཀོན་ཊོལ་བྱེད་ཡ། སོ་སོ་སེམས་པ་ནང་དྲན་གྱི་ཡོད་ན་སེམས་པ་ནང་བཞག་ཡིན་གཅིག་མིན་གཅིག་ཕར་ཕྱོགས་ཀྱི་ཀོ་མེན་ཊི་བོག་སི་ནང་ཡིན་གཅིག་མིན་གཅིག་སྡུག་ཅག་སྡུག་ཅག་ཡིན་དེ་ལབ་ཐུབ་པ་བྱེད་མ་རེད་དོ། སོ་སོ་ཡ་སྡུག་ཅག་དེ་འདྲ་ལབ་ཡ་དྲན་དུས་སྐབས་ལ་ཡ་ལམ་སང་ཅིག་ལ་ཨ་ནི་སོ་སོ་གི་ད་བར་དུ་ང་ཚོ་གོང་ས་མཆོག་བཀའ་སློབ་ཉན་གོ་ར། གོང་ས་མཆོག་གི་བཀའ་སློབ་བརྗོད་ར་འོང་དེ་ཀླད་པ་ནང་ཡ་གོ་ནས་གོ་ནས་བསམ་བློ་བཏང་ཡ། ཨ་ནི་ཏེས་མ་ཡ་སེམས་པ་ལྷོད་ལྷོད་བྱེད་ཀྱི་རེད་ཡ། འོ་དེ་འདྲ་བྱེད་དུས་སྐབས་རྣམ་པ་ཚོ་ཨ་ནི་མེན་གཙོ་བོ་ལེ་སན་ག་རེ་ལབ་ན། མི་གི་ཀོ་མེན་ཊི་བོག་སི་ནང་ལ་འགྲོ་ནས་ཡ་གང་བྱུང་མང་བྱུང་ཡ་མི་སུ་ཡིན་ན་རེད། ཧི་རོ་ཧི་རོ་ཨིན་ཡིན་ན་རེད། སེ་ལི་བྷི་རི་ཊི་ཡིན་ན་རེད། ནམ་རྒྱུན་ཡུ་ཊུབ་པར་ཡིན་ན་རེད། ནམ་རྒྱུན་ང་ཚོ་མི་སུ་འདྲ་ཞིག་ཡིན་ན་རེད་ཡ། དེ་འདྲའི་ཀོ་མེན་ཊི་བོག་སི་ནང་ལ་ཊོ་ལིང་དེ་འདྲ་བྱེད། ཀོ་མེན་ཊི་བོག་སི་ནང་ལ་ཀོ་མེན་ཊི་སྡུག་ཅག་དེ་འདྲ་མ་བྲིས་ལབ་ནི་འོང་དེ་ལེ་སན་གཅིག་རག་གི་འདུག་རྣམ་པ་ཚོ། ལགས་སོ། ཨ་ནི་ཚང་མ་ལོ་ག་བ་བཞུགས་ཡོད་ན་ག་བ་ཕེབས་ཡོད་ན་ཚང་མ་ལོ་གཟབ་གཟབ་གནང་རོགས་གནང་། ལྕགས་པོ་གནང་རོགས་གནང་ལབ་ཡིན། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལོ་love you all my YouTube family. Bye.